རྫོགས་པའི་སངས། སྐུ་ཁམས་བཟང་། སྨན་རམས་པ་ཚེ་ནོར་བུ་ལགས་མཆོག་ང་ཚོའི་ཉམས་ཞིབ་སྡེ་ཚན་ནས་གོ་སྒྲིག་ཞུས་པའི་བོད་ཀྱི་གསོ་རིག་སྨན་པའི་ཉམས་མྱོང་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ། ཨ་ནི་སྨན་པ་ལགས་ནས་གསོ་རིག་ལས་རྩ་ཁ་ནད་ཀྱི་ངོས་འཛིན་དང་བཅོས་ཐབས་སྐོར་གསུང་བཤད་དབུ་འཛུགས་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ད་དེ་རིང་དེ་ད་ལྟ་ཉམས་ཞིབ་སྡེ་ཚན་གྱི་གླེང་སྟེགས་དེའི་ཐོག་ལ་ཨ་ནི་འདུག་གུས་པ་གདན་ཞུ་གནང་བ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ད་དེ་རིང་བརྗོད་གཞི་དེ་གཙོ་བོ་ད་ལྟ་དེ་རྩ་དཀར་གྱི་གྱེས་ཚུལ་དང་བཅོས་ཐབས་སྐོར་ལ་རེད་འདུག་ག། ད་སྤྱིར་བཏང་ད་ལྟ་དེ་བོད་ཀྱི་གསོ་བ་རིག་པའི་རྩ་དཀར་གྱི་རྩ་སྤྱིར་བཏང་ང་ཚོས་འདུག་སེ་བཤད་པ་ཡིན་ན་ཨ་ནི་རླུང་ཁྲག་གཉན་ཐུང་འཕར་རྩ་ཨ་ནི་སྡོད་རྩ་རྩ་དཀར་མིའི་གཟུགས་པོའི་ནང་ལ་རྩའི་གྱེས་ཚུལ། ད་རྩ་རིགས་གསུམ་གསུངས་པའི་ནང་ལོགས་ནས་ཨ་ནི་དེ་རིང་སྐབས་སུ་བབ་པ་དེ་རྩ་དཀར་གྱི་གྱེས་ཚུལ་དང་བཅོས་ཐབས་སྐོར་ལ་མར་མདོར་བསྡུས་ཤིག་ངོ་སྤྲོད་ཞུ་ཡ་རེད་ཤག། དེ་འདྲ་ཟེར་ནས་རྩ་དཀར་དེ་ད་སྤྱིར་བཏང་གི་མིའི་གཟུགས་པོའི་སྟེང་ལ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། རྩ་དཀར་དེ་གྱེས་ཚུལ་དེ་ནས་ཆ་བཞག་པ་ཡིན་ན་ཨ་ནི་དང་པོ་ང་ཚོ་ལུས་ཆགས་པའི་སྐབས་ནས་ཨ་ནི་རྩ་གཅིག་གྱེན་དུ་སོང་བའི་ཀླད་པ་ཆགས་སོང་རེད་བ། རྩ་གཅིག་གྱེན་དུ་སོང་བའི་ཀླད་པ་དེ་ཐོག་མར་ཆགས་པའི་རྗེས་ལ་ཨ་ནི་རྩ་གཅིག་ཐུར་དུ་ཟུག་པའི་སྲོག་རྩ་ཆགས་སོང་རེད་བ། འདུག་བྱས་ནས་རྩ་དཀར་གྱི་གྱེས་ཚུལ་དེ་འདི་འདྲ་ཞིག་རེད་ཤག། ད་ཐོག་མར་ང་ཚོས་རྩ་དཀར་གྱི་གྱེས་ཚུལ་དེ་ཤེས་པར་བྱེད་པ་ལ་ཨ་ནི་ཀླད་པའི་གནས་སྟངས་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག། ད་བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་ཡ་ཨ་ནི་ང་ཚོས་ཀྱི་ཡན་ལག་ལྔ་གསུང་གི་རེད་བ། ཡན་ལག་ལྔ་གསུང་གི་ཡོད་དུས་ཙ་ནས་ད་ཡན་ལག་ལྔའི་ནང་ལོགས་ནས་གལ་ཆེ་ཤོས་དེ་མགོ་གསུང་གི་ཡོད་རེད། མགོ་གསུང་གི་ཡོད་དུས་ཙ་ནས་མགོ་གི་གནས་སྟངས་དེ་ད་མགོ་གི་ནང་ལོགས་ནས་ཨ་ནི་ང་ཚོ་གི་ཀླད་པའི་གནས་སྟངས། ཀླད་པའི་གནས་སྟངས་དེ་ཀླད་པ་དེ་ང་ཚོ་མདུན་གྱི་ཀླད་པ་དེ་ད་ལྟ་མགོ་གི་མདུན་གྱི་མདུན་ངོས་ཕྱོགས་ཡོད་པའི་ཀླད་པ་དེ་ལ་ཀླད་ཆེན་ཟེར་ལབ་དགོས་རེད་བ། ཀླད་ཆེན་ཟེར་ལབ་དགོས་རེད། ཀླད་ཆེན་ཟེར་ལབ། ཨ་ནི་དེའི་གི་གནས་དེ་ལ་ད་ང་ཚོ་གཅིག་བརྡབ་ཆག་དང་དེ་འདྲ་ཤོར་བ་ཡིན་ནའི་གནད་འགག་ཞེ་དྲག་མེད་པ་ཅིག། གང་ཡིན་ཟེར་ན་དེའི་ངོས་ཕྱོགས་ཀྱི་གནས་དེ་ལ་རྩའི་གནད་ཆེན་པོ་དེ་འདྲ་འཁེལ་གྱི་མེད་པ་ཅིག་དེ་འདྲ་ཅིག་རེད་ཤག། ཨ་ནི་དེ་ནས་ད་ང་ཚོ་དེ་ཀླད་པ་དེ་དུམ་བུ་གཉིས་ལ་ཕར་དབྱེ་བ་ཡིན་དུས་ཙ་ནས་རྒྱབ་ངོས་ཕྱོགས་དེ་ལ་ཨ་ནི་ང་ཚོ་དེ་ད་དེ་རེད་ལྟག་པའི་སྡོད་སྒོ་ཟེར་ལབ་དགོས་རེད་བ། ལྟག་པའི་སྡོད་སྒོ་སྟར་ཁུང་རྒྱབ་ལོགས་དེ་ལ། སྟར་ཁུང་རྒྱབ་ལོགས་དེ་ལ་ད་ང་ཚོའི་ཀླད་སྙིང་ཟེར་ཀླད་པའི་སྙིང་འདྲ་བོ་ཞིག་གནས་ཀྱི་ཡོད་པས། ཀླད་པའི་ད་ཀླད་པའི་ལྟེ་བ་ཨ་མ་དེ་གནས་ཀྱི་ཡོད་རེད་བ། དེ་ཡིན་ཙང་ནས་འདིའི་གི་ད་འདི་ལ་ད་འདིའི་ངོས་ཕྱོགས་ལ་གནད་དེ་དཔེ་གལ་ཆེན་པོ་ཞེ་དྲག་འཁེལ་གྱི་ཡོད་རེད། དེ་ཡིན་ཙང་ནས་འདི་གལ་ཆེན་པོ་འཁེལ་གྱི་ཡོད་དུས་ཙང་ནས་རྒྱུན་ལྡན་ང་ཚོའི་བརྡབ་ཆག་ལ་སོགས་པ་དེ་འདྲའི་ཤུགས་ཆེན་པོ་བྱུང་བ་ཡིན་ན་ཨ་ནི་མི་ཤི་ཡས་ལ་སོགས་པ། ཨ་ནི་མི་བརྒྱལ་འགྲོ་ཡས་ལ་སོགས་པ། མིའི་ཡན་ལག་དེ་ཚོ་ཚོར་བ་མེད་པ་ཆགས་པ་འདི་འདྲའི་གི་གནས་སྟངས་མང་པོ་ཞེ་པོ་བྱུང་གི་འདུག་བ། འདི་ནས་ད་འདིའི་གཤམ་དེ་ལ་གནས་པའི་དེ་ལ་ང་ཚོ་ཀླད་པའི་བྱི་ཞབས་ཟེར་ལབ་དགོས་རེད་བ། ཀླད་པའི་བྱི་ཞབས་ཟེར་མཁན་དེ་གནད་ལ་བཏགས་པའི་ཨ་ནི་དེ་རེད། ད་ལྟ་རྩ་དཀར་གྱི་གནད་གཅིག་རེད། དེ་ཆ་ཤས་གཅིག་རེད། དེ་ཀླད་པའི་བྱི་ཞབས་དེ་ནས་ད་ང་ཚོ་གི་ཆུ་རྩའི་གྱེས་ཚུལ་སྦྱོར་བ་དང་རྒྱུངས་པ་ནས་བྱས་ནས་ཡན་ལག་ནས་བྱས་ནས་ད་ལྟ་དེ་ང་ཚོ་གི་གཞུག་ཆུང་བར་དུ་རྩའི་འབྲེལ་ཚུལ་དེ་གའི་ཆ་ཚང་ཅིག་ད་ལྟ་ད་ང་ཚོ་གི་དེ་ཀླད་པའི་བྱི་ཞབས་ནས་མར་འཁྱེར་ཡོང་དགོས་རེད་བ། དེ་རེད། ད་ང་ཚོ་གི་ད་ལྟ་ཀླད་པ་ཟེར་མཁན་ཁོ་རང་སྤྱིར་བཏང་གི་དེ་ག་ཟེར་དགོས་རེད། ང་ཚོ་གི་ཆུ་རྩ་དཀར་པོ་ཟེར་མཁན་དེ་རང་ང་ཚོ་ཆུ་རྩ་དཀར་པོ་ག་ཟེར་དགོས་རེད། ཆུ་རྩ་དཀར་པོ་ཟེར་ལབ་དགོས་རེད་བ། ག་རེ་ཟེར། ང་ཚོའི་མཆོང་གི་ཀ་བ་འདྲ་ཟེར། ད་ལྟ་སྲོག་རྩ་དཀར་པོ་དེ་མཆོང་གི་ཀ་བ་འདྲ་ཟེར། མཆོང་ཟེར་དུས་ཙམ་ནས་རིན་པོ་ཆེ་མཆོང་ཟེར་གི་རེད་བ། རིན་པོ་ཆེ་མཆོང་དེ་དང་ད་ལྟ་ང་ཚོའི་སྲོག་རྩ་དཀར་པོའི་གི་དེ་ག་ལབ་དགོས་རེད། ད་གནས་ལུགས་འདྲ་བོ་དེ་འདྲ་བོ་ཞེ་དྲག་རེད། སྲོག་རྩ་དཀར་པོ་དེ་ང་ཚོ་གི་ད་གཅིག་ག་རེ་ཟེར་དགོས་རེད། རྒྱུས་པའི་རྣམ་པ་འདྲ་བོ་ཅིག་གཅིག་རེད། དེ་ཡིན་དེའི་ནང་ལོགས་ལ་རྦད་དེ་དྲ་བ་ནང་བཞིན་རྩ་མང་པོ་ཞེ་པོ་མཐུད་བྱས། ང་ཚོ་མཆོང་གི་རིན་པོ་ཆེ་འདི་ཡར་ཏོག་ཙམ་མར་ཆག་པ་ཡིན་ན་དུམ་བུ་མང་པོ་ཞེ་པོ་ཅིག་འགྲོ་གི་རེད་བ། དེ་ནང་བཞིན་གྱི་མཆོང་གི་ཀ་བ་ནང་བཞིན་བྱས་ད་སྲོག་རྩ་འདི་ཆགས་བསྡད་རེད་བ། དེ་རེད། ད་སྲོག་རྩ་དེ་ཆགས་ཡོང་དུས་ཙམ་ནས་ད་སྲོག་རྩ་འདི་ང་ཚོ་གི་ཀླད་པའི་གི་ད་ནམ་ཚོང་ཡན་ཆད་སྐེ་ཡན་ཆད་ལ་ང་ཚོས་སྐད་ཆ་བཤད་ཡོང་དུས་ཙམ་ནས་ལྟེ་བའི་དབང་རྩ་ཟེར་ལབ་དགོས་རེད། ལྟེ་བའི་དབང་རྩ་ཟེར་དུས་ཙམ་ནས་གནད་ཆེ་ཤོས་ཀྱི་ད་མགོ་གི་དེ་ནས་ཡང་ཡོད་ཀྱོག་དེ་ག་ལ་ཨ་ནི་ང་ཚོས་གི་ད་དུག་གྲི་ལ་སོགས་པ་ཕོག་པ་ཡིན་ན་ཨ་ནི་ཤི་ཡ་ལ་སོགས་པ་སྨྱོན་པ་ཆགས་ཡ་ལ་སོགས་པ་མི་ཟ་རོ་ཆགས་ཡ་ལ་སོགས་པ་དེ་འདྲའི་གི་གནས་སྟངས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། འདི་རེད། ད་དེ་ནས་དེ་ད་མར་མགྲིན་པ་ནས་མར་བྱས་ནས་མར་རྩ་དེ་མར་ནང་དོན་སྣོད་ལ་མར་ཟུག་ཡོང་དུས་ཙམ་ནས་ང་ཚོས་ནང་གི་ནང་རྩ་དོན་སྣོད་ཟེར་ལབ་དགོས་ར། ནང་རྩ་དར་གྱི་དཔྱང་ཐག་13་ཟེར་ལབ་དགོས་ར། ནང་རྩ་དར་གྱི་དཔྱང་ཐག་13་དེ་ད་ནང་དོན་སྣོད་ལ་ཕར་འབྲེལ་ཡོང་དུས་ཙམ་ནས་དེ་ཕྱི་ལོགས་ལ་འབྲེལ་བ་ཟེར་མཁན་ཡོད་མ་རེད། ནང་དོན་སྣོད་ལ་ཕར་འབྲེལ་ཡོང་དུས་ཙམ་ནས་ད་ང་ཚོ་གི་དོན་ལྔ་སྣོད་དྲུག་ཚང་མ་ལ་འབྲེལ་བ་ཞེ་དྲག་ཆགས་བསྡད་ཡོད་རེད། རྩ་དཀར་དེ་གས། རྩ་དཀར་དེ་གས་ག་པར་འབྲེལ་བ་ཆགས་ཡོད་རེད་ཟེར་ན་ད་ང་ཚོ་ནང་རྩ་དར་གྱི་དཔྱང་ཐག་13་དེ། 13་གསུངས་པ་དེ་ཨ་ནི་ང་ཚོ་གི་ད་ག་རེ་རླུང་གི་གཙོ་བོར་གྱུར་པའི་ཨ་ནི་རྩ་བཞི་སྙིང་དང་རྒྱུ་མར་འབྲེལ་ལབ་ར། མཁྲིས་པའི་རྩ་བཞི་གློ་ལོང་མཆིན་མཁྲིས་འབྲེལ། བད་ཀན་རྩ་བཞི་ཕོ་མཆེར་མཁལ་རྐང་རྩའི། འདུས་པའི་རྩ་གཅིག་བསམ་ཤེས་བསམ་སེར་སྐྱེ་བ་ཡིན་ཟེར་ལབ་རེད་བ། དེ་གས་ད་ང་ཚོ་གི་སྤྱིར་བཏང་དངོས་གནས་འདུག་སེ་བཤད་པ་ཡིན་ན་ཧང་སང་ཡ་རེད། གང་ཟེར་ན་ཚན་རིག་དར་ཁྱབ་དེ་ག་ཕྱིན་ནས་འཕྲུལ་ཆས་ནང་ལོགས་ནས་ད་དེང་སང་གཞི་ནས་བལྟས་ནས་ད་རྩ་དེ་གས་ངོ་འཕྲོད་ཀྱི་ཡོད་རེད། ང་ཚོ་བོད་ཀྱི་གསོ་བ་རིག་པའི་ལོ་སྟོང་ཕྲག་གོང་ནས་དེའི་རྩ་རིག་དེ་གས་ཀྱི་གྱེས་ཚུལ་དང་དེ་གས་དེང་དུས་ཀྱི་ཚན་རིག་གི་འགྲོ་ལུགས་དང་གཅིག་པ་གཅིག་རྐྱང་རྩ་གི་གྲངས་ཀ་ག་པར་ཟུག་གི་ཡོད་མེད། འདི་བྱེད་ལས་ག་ལ་བྱེད་ཀྱི་ཡོད་མེད་དེ་གས་གསལ་ཞིང་གསལ་བ་རྦད་དེ་དེ་གསུངས་བཞག་རེད་བ། དེ་ཡིན་དུས་ཙང་ནས་འདི་དེ་ང་ཚོ་གི་མན་ངག་རྒྱུད་ཀྱི་ཨ་ནི་ལེའུ་60འི་ནང་ལོགས་ལ་རྩ་དཀར་གྱི་གྱེས་ཚུལ་སྐབས་ལ་དེ་གསལ་པོ་ཞེ་དྲག་གསུངས་ཡོད་རེད། དེ་ཡིན་ཙང་ན་ད་དེ་ཚོ་ནང་གི་དོན་གནད་ཀྱི་ད་ལྟ་ནང་རྩ་དར་གྱི་དཔྱང་ཐག་13གྱི་རྩ་རིག་དེ་གས་ལ་ད་ནམ་རྒྱུན་ང་ཚོ་གི་ག་ཚོད་རེད། ནང་ལོགས་ནས་ད་དཔེར་ན་ཕྱི་ལོགས་ནས་འདབ་ཆགས་ཤོར་ནས་ནང་ལོགས་ལ་ཕར་སྐྱོན་བྱས་པ་ཡིན་ན། ནམ་རྒྱུན་ང་ཚོ་གི་སྙིང་ལ་སྐྱོན་ཡོང་ལ་སོགས་པ་ཨ་ནི་གཅིག་བཅིངས་པ་དང་དེ་ཚོ་ཡང་མིན་ན་བསྡམས་པ་དང་ཡང་མིན་ན་ཤོར་བ་དང་དེ་འདྲའི་གི་ད་སྐྱོན་ཤུགས་ཆེན་པོ་ཞེ་དྲག་ཡོང་གི་འདུག་ནང་རྩ་དར་གྱི་དཔྱང་ཐག་13འདི། སྤྱིར་བཏང་ང་ཚོས་འདུག་ད་རྩ་དཀར་དེ་འདིར་བཞག་དེ་འདི་རྩ་དཀར་དེ་ང་ཚོས་འདབ་ཆགས་ཤོར་བའི་སྐབས་ལ་དཔེར་ན་ང་ཚོ་གི་མཇིང་པའི་མེ་ཅོག་འདུག་པ། རྩ་རུས་པ་དང་འདི་གའི་ཆག་སྐྱོན་བྱུང་བ་ཡིན་ན། ནང་ལོགས་ཀྱི་རྒྱུངས་པ་ལ་ཕར་སྐྱོན་བྱུང་བ་ཡིན་ན། ཨ་ནི་ང་ཚོ་གི་མགོ་གི་ཀླད་པའི་ངོས་ཕྱོགས་ལ་ཨ་ནི་ང་ཚོ་གི་ཚོར་བ་སྤྲད་ཡ་དེ་མེད་པ་ཅིག་ཆགས། འོག་གི་གཤམ་ངོས་ཕྱོགས་ལ་མེད་པ་ཆགས། ད་གང་ཅི་དེའི་བར་ལ་འབྲེལ་མཐུད་བྱེད་མཁན་གྱི་ང་ཚོ་དེ་མ་སོང་ན་གློག་འདྲ་བོ་པར་ཡིན་ན་གློག་དེ་འཁྱུད་ས་དེ་གནས་དེ་རྦད་དེ་མེད་པ་ཆགས་ནས། དེ་བྱས་ནས་འདི་འདྲའི་གི་ཉེན་ཁ་ཚ་བོ་ཞེ་པོ་འདུག་བ། དེ་ཚོ་ད་དེང་དེ་འདྲའི་འདྲ་བོ་ཅིག་ཡིན་མིན་ན་དེང་སང་ད་སྤྱིར་བཏང་གི་འདི་ད་ཕྱི་རྒྱལ་ནང་ལ་དེ་ནང་རྩ་དར་གྱི་དཔྱང་ཐག་13ནང་ལོགས་ཀྱི་ནང་དོན་སྣོད་ལ་ཡོད་པའི་རྩ་དེ་ཚོ་ལ་རྩ་དཀར་གྱི་ཆ་ཤས་ལ་སྐྱོན་ཤོར་ནས་ཨ་ནི་ན་ཚ་ད་ང་ཚོ་གི་དེ་སྤྱིར་བཏང་གི་འདི་འདྲའི་ཟེར་གྱི་འདུག་ཨེམ་ཨེས་ཟེར་མཁན་འདྲ་བོ། ད་ང་ཚོ་གི་རིམས་དུག་ཚ་བ་རྩ་ལ་མཆེད་པ་ཟེར་མཁན་ཞུ་བ། རྩ་དཀར་ཟེར་མཁན་ཁོ་རང་སྤྱིར་བཏང་གི་ད་ལྟ་རླུང་གནས་སའི་རྩ་འདྲ་བོ་བཤད་ཀྱི་རེད་བ། རླུང་གནས་སའི་རྩ་བཤད་ཀྱི་ཡོད་རེད། ད་ག་ནང་བཞིན་གཅིག་གི་ག་རེ་ཟེར་དགོས་རེད། ང་ཚོ་གི་ལུས་ཀྱི་འགུལ་སྐྱོད་ཀྱི་རྣམ་པ་བྱེད་མཁན་གྱི་ཨ་ནི་བྱ་བ་བྱེད་མཁན་གྱི་གཙོ་བོ་བྱེད་ལས་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་འདིའི་རིགས་དེ་ན་ཚ་དེ་དཔེ་མང་པོ་འདུག་ད། ད་དཔེར་ན་ང་ཚོའི་སྙིང་ལ་འདྲ་བོ་ཅིག་ཡིན་པའི་ཆ་བཞག་པ་ཡིན་ན་ཨ་ནི་སྙིང་གི་འཕར་གྲངས་དང་སྙིང་གི་ཁྲག་འཁོར་རྒྱུག་དང་དེ་ཚོ་ལ་རྦད་དེ་ཧང་སང་གི་འགྱུར་བ་ཤུགས་ཆེན་པོ་ཞེ་དྲག་འགྲོ་གི་རེད། ང་ཚོ་སྤྱིར་བཏང་གི་ད་ལྟ་སྙིང་གི་ད་ལྟ་ཁྱབ་བྱེད་རླུང་བཤད་ཀྱི་ཡོད་རེད། དེ་ཡིན་ནའི་ཚོ་དེ་གྲོགས་བྱེད་མཁན་དེ་རྩ་དཀར་དེ་བྱེད་དགོས་རེད་བ། ང་ཚོས་རྩ་དཀར་ཆགས་ཡོད་དུས་ཙང་ནས་ཁ་ཤས་ང་ཚོ་ཡང་གཅིག་ག་རེ་ཟེར་དགོས་རེད། ཁྲག་འཁོར་རྒྱུག་ཁོ་རང་ལ་བསམ་བློ་བཏང་མ་གཞི་རྩ་དཀར་ལ་བསམ་བློ་མ་བཏང་ལ་སྨན་བཅོས་བྱས་ནས་ཡང་གཅིག་སྨན་བཅོས་དེ་ཏག་ཏག་མ་ཁེལ་འགྲོ་ཅིག་འདྲ་ཡོང་གི་འདུག་བ། དེ་ཡིན་ཙང་ནས་འདི་ཚོའི་རིགས་དེ་ཕལ་ཆེར་ཧང་སང་གི་གལ་ཆེན་པོ་ཞེ་དྲག་རེད་ཤག་ནང་རྩ་དར་གྱི་དཔྱང་ཐག་13དེ་རྩ་དཀར་གྱི་ཕོག་ག་རེ་ཟེར་དགོས་རེད། ཕོག་ས་གནས་ཀྱི་དབང་གིས་ཨ་ནི་ཡང་མཁལ་མ་ལ་ཕོག་པ་ཡིན་ནའི་ཡང་མཁལ་མ་བཅིངས་པ་མ་ཚོགས་པ་བྱས་སོགས་པ། ཡང་མིན་ན་བཅིངས་པ་བསྡམས་ཡས་ལ་སོགས་པ་འདི་འདྲའི་གི་ད་ག་རེ་ཟེར་དགོས་རེད། དཀའ་ངལ་དེ་ད་ང་ཚོ་དེང་སང་སྤྱི་ཚོགས་ནང་ལ་མཐོང་ཡས་མང་པོ་ཞེ་དྲག་རེད། དེ་ཡིན་ཙང་ནས་དེ་ཚོའི་རིགས་དེ་ད་ག་རེ་ཟེར་དགོས་རེད། སྨན་བཅོས་དེ་ཚོའི་རིགས་དེ་རྩ་དཀར་གྱི་ད་སྨན་བཅོས་དེ་ཚོའི་རིགས་དེ་སྤྱིར་བཏང་གི་བོད་པའི་སྨན་གྱི་དཔེ་ཡག་པོ་ཡོད་རེད། ཡིན་ན་ཡང་དེ་རྩ་དཀར་གྱི་སྨན་བཅོས་དེ་སྨན་གཅིག་པོ་གི་སྨན་བཅོས་བྱེད་ཡ་ཅིག་རེད་མི་འདུག་འདི་བྱས་ན་ཡང་ནམ་རྒྱུན་ང་ཚོས་བྱུག་པ་རྒྱག་ཡ་ལ་སོགས་པ་འདི་འདྲས་བྱས་ནས་ཨ་ནི་རྩ་དཀར་གྱི་སྨན་བཅོས་དེ་བྱེད་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་འདུག་དེ་སུ་རེད། ད་ནང་རྩ་དར་གྱི་དཔྱང་ཐག་13དེ་ད་ང་ཚོ་ནང་རྩ་དར་གྱི་དཔྱང་ཐག་13དེ་ད་ལྟ་དེ་ང་ཚོ་གི་ད་ལྟ་དེ་རུ་བ་གསོ་བ་རིག་པའི་ད་ལྟ་དེ་རྩ་དཀར་གྱི་ལེའུ་ནང་ལོགས་ལ་དེ་གསལ་པོ་ཞེ་དྲག་གསུངས་ཡོད་རེད། ད་ཡིན་ནའི་ང་ཚོ་དེ་ད་མན་ངག་རྒྱུད་ཀྱི་ད་ལྟ་ལེའུ་83ནང་ལོགས་ལ་མར་འགྲོ་བ་ཡིན་ན། ད་མགོ་གི་རྨ་གསོ་བའི་སྐབས་ལ་ད་རྩ་དཀར་གྱི་གྱེས་ཚུལ་དེ་རྦད་དེ་ཕྲ་རྒྱས་པོ་ཞེ་དྲག་གསུངས་ཡོད་རེད་ད། ང་ཚོ་རྩ་དཀར་ནང་ལོགས་ལ་རྩ་དཀར་གྱི་ལེའུ་ནང་ལ་མདོར་བསྡུས་ཅིག་ལས་གསུངས་ཡོད་མ་རེད། ད་ཡིན་ནའི་ཁོ་མགོ་གི་རྨ་སྐབས་སླེབས་ཡོང་དུས་ཙ་ནས་ད་ཀླད་པའི་གནས་ལུགས་དེ་ཆ་ཚང་ཅིག་འགྲེལ་བཤད་རྒྱག་དགོས་རེད་བ། ཆ་ཚང་འགྲེལ་བཤད་རྒྱག་དུས་ཙ་ནས་ད་དེའི་སྐབས་ལ་ཆུ་རྩ་22། ནང་རྩ་དར་གྱི་དཔྱང་ཐག་13གྱི་ལ་ཕྱི་རྩ་དྲུག་ཨ་ནི་དེ་ནས་ག་རེ་ཟེར་དགོས་རེད། སྲོག་རྩ་འདས་རྗེས་ཨ་ནི་རྐན་གྱི་དུམ་རྩ་སུམ་མདོ་རེད་ཟེར་མཁན་བྱས་ནས་ཆུ་རྩ་22ངེས་པའི་གནས་ཅིག་ཡོད་རེད་བ། ཆུ་རྩ་22དེ་ངེས་པའི་གནས་དེ་ག་རེ་རེད་ཟེར་ན། ད་འདི་གའི་གནས་དེ་གའི་ཚང་མ་གཉན་པའི་གནས་རེད་ད། ད་ནམ་རྒྱུན་ང་ཚོས་འདབ་ཆགས་ལ་གཤོག་པ་དེ་འདྲས་བྱས་པ་ན་ལམ་སང་སྐྲང་ཡས་ལ་སོགས་པ། ཨ་ནི་ལམ་སང་མི་ཁ་ཤས་ཡང་དྲན་པ་ཉམས་ཡས་ལྐུགས་པ་ཆགས་ཡས་ལ་སོགས་པ་དེ་འདྲས་ཀྱི་རྟགས་མང་པོ་ཞེ་དྲག་ཡོང་གི་འདུག་བ། འོ་དེ་འདྲས་རེད་ཤག་དེ་ཡིན་དུས་ཙ་ན་ད་ལྟ་དེ་ང་ཚོ་ད་ནང་རྩ་དར་གྱི་དཔྱང་ཐག་13དེ་འོ་འདུག་འབྲི་ཚུལ་དེ་འདྲས་རེད། ནང་རྩ་དར་གྱི་དཔྱང་ཐག་13དེའི་སྟེང་ལ་ད་ང་ཚོ་གི་དེ་ད་ལྟ་ཕྱི་རྩ་དྲུག་དེ་བྱེད་དགོས་རེད་བ། ཕྱི་རྩ། ཕྱི་རྩ་དྲུག་ཟེར་བཤད་ཡོང་དུས་ཙ་ན་ཕྱི་རྩ་དྲུག་དེ་སྤྱིར་བཏང་གི་ད་ལྟ་འདི་རེད། ང་ཚོ་གཟུགས་པོའི་གི་ཕྱི་ལོགས་ལ་ད་ཤ་གྲིམ་དང་དེ་ཚོའི་འོག་ལ་གནས་བསྡད་ཡོད་གི་རྩ་ཅིག་ཡོད་རེད་བ། ཆུ་རྩ་ཅིག་ཡོད་རེད་བ། འོ་དེ་རེད་ཤག་དེ་ཡིན་དུས་ཙ་ན་ཆུ་རྩ་དེ་ད་ང་ཚོ་གི་གྱེས་ཚུལ་ཆུ་རྩ་དེ་ལ་ཆུ་རྩ་དྲུག་བཤད་དགོས་རེད་ད། ཆུ་རྩ་དེ་ང་ཚོ་ཆུ་རྩ་སྦུ་གུ་ཅན་ཟེར་མཁན་ཅིག་ཡོད་རེད་བ། སྦུ་གུ་ཅན་ཟེར་མཁན་དེ་ད་ལྟ་ང་ཚོ་ལྟག་པའི་མདུན་སྒོར་ཐོན་གྱི་ཟེར་བ། སྦུ་གུ་ཅན་ཟེར་མཁན་དེ་ད་ཆུའི་ཁམས་གཙོ་བོར་འདྲེན་མཁན་གྱི་ད་ལྟ་རྩ་ཅིག་ཆགས་ཀྱི་འདུག་བ། སྦུ་གུ་ཅན་དེ་ལྟག་པའི་མདུན་སྒོར་ཐོན་ནས་ཨ་ནི་ལྟག་པའི་མདུན་སྒོ་ནས་ཕར་ཐོན་བྱས། ལྟག་པའི་མདུན་སྒོ་ཟེར་དུས་སྟར་ཁུང་གི་དེ་འདི་རེད་བ། ལྟག་པའི་མདུན་སྒོ་ནས་ཕར་ཐོན་བྱས་ཨན་སྟོང་ཚིགས་པ་དང་པོ། ཨན་སྟོང་ཚིགས་པ་དང་པོ་ནས་བྱས་ནས་ཨ་ནི་འདུག་སེ་ཕར་ཚོན་གང་བྱས་པས་ཨ་ནི་དེ་ནས་ཡན་ལག་ལ་ཕར་འབྲེལ་ཡོད་ཅེས་རེད་བ། རེ་ན་གཉིས་ནི་སྣ་ཤལ་དབང་དུ་འདུས་རེད་བ། སྒྲོག་རུས་ནང་ནུག་གྲོ་མོ་གཞུ་ཅོག་བར། ཨ་ནི་ལག་པའི་སྲིན་མཐེབ་འབྲེལ་ས་ང་ཚོས་ཚིགས་ཁོག་ལྟ་ཡ་གི་འདི་ལ་འབྲེལ་མདུད་ཟེར་དགོས་རེད་བ། ད་གཙོ་བོ་དེ་འབྲེལ་ས་དེ་འདི་ཤེས་དགོས་རེད་མ་གཏོགས་གཞན་གྱི་ད་ལྟ་ཡན་ལག་གི་ཚང་མ་ལ་འབྲེལ་བ་ཡོད་པ་ཅིག་བྱེད་དགོས་རེད་བ། འབྱར་བྱེད་ཟེར་མཁན་དེ་ད་ལྟ་ལྟག་པའི་སྤུ་དཀྱིལ་ད་ལྟག་པའི་སྤུ་དཀྱིལ་ལབ་ཚུལ་ནས་ལྟག་པའི་རྒྱབ་ལོགས་དེ་ནས་ཕར་ཚོན་གང་བཅད་པའི་ཨ་ནི། ད་ཆུ་རྩ་འདི་སྡེ་གཅིག་དང་སྡེ་གཅིག་གཉིས་ཡོད་རེད་བ། འདི་གཉིས་གཉིས་ལ་འདི་གཉིས་གཉིས་ལ་ཡོད་དུས་ཙ་ནས་ཨ་ནི་ལྟག་པའི་སྤུ་དཀྱིལ་ནས་འདུག་བྱས་ནས་མར་བྱས་ནས་གཞུག་ཆུང་བྱས་ནས་མར་སྐྱེས་བསྡད་རེད་བ། ད་དེ་ཚོའི་རིགས་དེ་ང་ཚོས་ཕྱི་རྩ་འདི་བཤད་དུས་ཙ་ནས་སྤྱིར་བཏང་གི་བརྡབ་སྐྱོན་དེ་འདྲའི་རིགས་ཡོང་དུས་ཙ་ནས་མཐོང་ཡས་ཅིག་རེད་བ། ནང་རྩ་དེ་ཡིན་ན་མཐོང་ཡས་གང་ཡོད་མ་རེད་ད། དེ་ཚོ་ནས་ཕྱི་རྩ་དེ་ཚོའི་རིགས་དེ་ད་བརྡབ་སྐྱོན་ཤོར་ནས་དེང་སང་ཕལ་ཆེར་སྐྱོན་ཡོང་མཁན་མང་པོ་ཞིག་འདྲ་འདུག་བ། ང་ཚོ་གི་སྨན་གཞུང་ནང་ལ་བརྡབ་རྡོ་བྲིས་སུ་བཤད་དགོས་པ་རེད། དེ་ཡིན་ནའི་དེང་སང་ད་འཕྲུལ་ཆས་མང་དྲགས་ནས་འཕྲུལ་ཆས་སྦག་སྦག་གི་བརྡབ་ཡས་ལ་སོགས་པ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་རྩེད་མོ་མང་པོ་རྩེས་ནས་བརྡབ་ཡས་ལ་སོགས་པ་དང་འདི་འདྲའི་བྱས་ནས་ཨ་ནི་འདི་ལ་སྐྱོན་ཤོར་མཁན་མང་པོ་ཞིག་འདྲ་ཡོང་གི་འདུག་ད་ད་ལྟ་འདི་འདི་ཤོར་བ་ནང་རྩ་ཐར་ཀའི་དཔྱང་ཐག་13་འདི་འབྲི་ཚུལ་འདི་བོད་ཀྱི་གསོ་བ་རིག་པ་དང་ཚན་རིག་གི་ད་ལྟ་འབྲི་ཚུལ་འདི་རྦད་དེ་གཅིག་པ་གཅིག་རྐྱང་ཡོད་རེད་ད། ད་ང་ཚོ་ཕྱི་རྩ་དྲུག་དེ་ཡང་གྱེས་ཚུལ་དེ་ལ་ཏོག་ཙམ་བསམ་བློ་གཏང་དགོས་ཡ་རེད་ཅིག་ཡོད་རེད་ད། ཕྱི་རྩ་དྲུག་དེ་གྱེས་ཚུལ་དེ་བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་ལྟག་པ་ནས་མར་གྱེས་ནས་ཨ་ནི་ཡན་ལག་ལ་མར་གྱེས་ཡོད་གསུང་གི་རེད་བ། ཡིན་ནའི་ད་དེང་དུས་ཚན་རིག་གིས་ཨ་ནི་ཁོ་འཕྲུལ་ཆས་ནང་ལ་བལྟས་ནས་དངོས་སུ་ད་ང་ཚོ་གི་རོ་འབྲས་དེ་ཚོ་ལ་ལྟ་ཡོང་དུས་ཙ་ནས་ཆུ་རྩ་བརྒྱད་དེ་གྱེས་ཚུལ་དེ་ཤར་རྒྱག་ཀླད་པ་ནས་གྱེས་སྟར་ཁུང་ནས་གྱེས་ཀྱོག་རོགས་ཅིག་ཡོད་མ་རེད་དེ། ཡན་ལག་ལ་གྱེས་ཀྱོག་དེ་རྒྱུངས་པ་རང་ནས་བྲིས་ཡོད་རེད་ད། རྒྱུངས་པ་རང་ནས། ང་ཚོའི་ལྟེ་བའི་དབང་རྩ་ཟེར་དུས་ཙ་ནས་མགོ་ནས་ཡར་ནས་གྱེས་བྱས། ཡན་ལག་དབང་རྩ་ཟེར་དུས་ཙ་ནས་ཨ་ནི་དེ་ཀླད་པའི་རྗེས་ཞབས་ནས་མར་གྱེས་ནས་གྱེས་ཀྱོག་ཅིག་ཡོད་རེད་བ། འོ་དེ་ཡིན་དུས་ཙ་ནས། དེ་གས་ད་ཕལ་ཆེར་དེ་འདྲ་བོ་ཞིག་རག་འདུག་དེ་འདུག་བལྟས་པས་ན་ང་རང་འདུག་ནམ་རྒྱུན་དེ་དོ་སྣང་བྱེད་ཀྱི་ཡོད། དེ་ངས་ད་ལྟ་ག་ཟེར་དགོས་རེད་ད། ང་ཚོ་གི་ད་ཐང་ག་དེ་ཚོ་ད་སྤྱིར་བཏང་དེ་ཚོའི་ནང་ལོགས་ལ་རྩའི་གྱེས་ཚུལ་དེ་ཚོ་རྦད་དེ་ཁ་གསལ་པོ་ཞེ་དྲག་གསུངས་ཡོད་རེད་བ། ཡིན་ནའི་གྱེས་ཚུལ་དེ་ཚོ་ད་ལྟ་དེ་ཕྱི་རྩ་དྲུག་དེ་ལྟག་པའི་སྟོད་སྒོ་ནས་བྱས་ནས་འདུག་སེ་མར། ད་འདུག་སེ་བྱས་ནས་མར་འདུག་སེ་ཡན་ལག་ལ་མར་གྱེས་ཚུལ་འདྲ་བོ་ཅིག་གསུངས་ཡོད་རེད། དེ་ཡིན་ནའི་ཕ་གིར་ད་དེང་སང་གི་རོ་འབྲས་དེ་ཚོ་བལྟས་ཡོང་དུས་ཙ་ནས་ཨ་ནི་འདུག་སེ་ཡན་ལག་དེ་ཕལ་ཆེར་རྒྱུངས་པ་རང་ནས་འདུག་སེ་ཤར་རྒྱག་ཡན་ལག་གི་འདུག་སེ་ཚུར་གྱེས་བསྡད་ཡོད་རེད། དེ་ཡིན་ཙ་ནས་ད་དེ་ཡང་ཁོ་དངོས་སུ་མཐོང་ཡོང་དུས་ཙ་ནས་ང་ཚོ་བོད་ཀྱི་གསོ་བ་རིག་པ་དེ་ད་ག་རང་ཡིན་ལབ་དུས་ཙ་ནས་ལབ་ན་དེ་འགྲིག་མ་རེད་བ། དེ་ཁོ་ཡང་དངོས་པོའི་ཆོས་ཉིད་རེད། ཁོ་དངོས་སུ་མཐོང་མཁན་དེ་ང་ཚོའི་དེ་ཚོ་མང་ཆེ་ཉི་མ་ད་ཁ་ཤས་ཀྱི་རོ་བཞག་ནས་འདུག་སེ་བརྟག་དཔྱད་བྱས་ནས་བས་དེ་གའི་ཞིབ་ཚགས་པོ་ཞེ་པོ་བྱས་ནས་འཚོལ་ནས་འདུག་སེ་ཡིན་རྒྱུ་རེད་བ། དེ་དུས་འཕྲུལ་ཆས་ཀྱི་ཡང་བལྟས་ཡོང་དུས་ཙ་ནས་དེ་ཚོ་རིགས་ཨ་ན་ཊོ་མི་དེ་ཚོ་ག་ཚོད་རེད། རོ་འབྲས་དེ་ཨ་ན་ཊོ་མི་ཟེར་གྱི་འདུག་རོ་འབྲས་ཀྱི་ད་ལྟ་དེ་ཚོ་ནང་ལ་བལྟས་ཡོང་དུས་ཙ་ནས་དེ་ཚོ་གསལ་པོ་ཞེ་པོ་འདུག་བ། རྩ་དཀར་དེ་ཚོ་རིགས་ནི། དེ་རེད། ད་དེ་ཡིན་དུས་ཙ་ནས་ད་ཕྱི་རྩ་དྲུག་དེ་ལ་སྐྱོན་ཤོར་ནས་ཨ་ནི་ང་ཚོ་ག་ཚོད་རེད། ད་བརྡབ་སྐྱོན་ལ་སོགས་པ་ཡང་མིན་ན་གཅིག་གི་གཟིམ་ཡས་ལ་སོགས་པ་ང་ཚོ་གི་ད་གཟིམ་མ་རུང་དེ་འདྲ་ཤུགས་འཐེན་ཡས་ལས་ཤུགས་འཐེན་ཆེ་དྲགས་པ་དེ་འདྲའི་གི་རྐྱེན་བྱས་ནས་སྐྱོན་བྱེད་མཁན་མང་པོ་ཞིག་འདྲ་ཡོད་རེད། ད་ཡན་ལག་དེ་ཚོ་ལ་ཡང་ང་ཚོ་སྤྱིར་བཏང་གི་རེག་ན་ཉེ་ནས་རྣ་ཤལ་འོག་ཏུ་བྱེད་རོགས། སྒྲོག་རུས་ནང་དུ་གྲོ་མོ་གཞུ་སྦྱོར་བར་ལབ་ར། ལག་པའི་སྲིན་མཐེབ་སྙིང་དང་བྱས་ནས་ལག་པའི་སྲིན་མཐེབ་འགྲིག་གི་རེད་ཟེར་གྱི་རེད་བ། དེ་ཚོ་ལ་ད་མང་པོ་ཞིག་འདྲ་ཡོང་གི་འདུག་དེང་སང་། གང་ཟེར་ན་ཁ་ཤས་དེ་ད་ལྟ་ང་ཚོ་དེ་ལག་རྩེད་སྤོ་ལོ་རྩེ་མཁན་ཞིག་འདུག་དེ་འདྲའི་རིགས་སྤུ་གུ་ད་ཕོ་གསར་དེ་འདྲའི་ལོ་ཆུང་ཆུང་དེ་འདྲ་ཨ་ནི་རྦད་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདི་ནས་ཕར་ཤུགས་ཆེན་པོ་ཞེ་པོ་ཡོང་དུས་གཡུག་དུས་ཙ་ནས་ཕ་གི་དེ་རྦད་དེ་གཟིམ་ཡས་དེ་ཞེ་པོ་ཅིག་བྱས། ཨ་ནི་ཁོ་ལ་བེར་རྒྱབ་འགྲོ་བྱས་ད། བེར་རྒྱབ་བྱས་ནས་ཨ་ནི་ཆུ་རྩ་དེ་རྦད་དེ་ཁ་ཤས་སྐྲངས་ནས་རྦད་དེ་ཨ་ནི་རུས་ཁོག་ཆག་པ་ནང་བཞིན་ན་ཚ་ལྡང་གི་འདུག་བ་དེ། ན་ཚ་ལྡང་གི་འདུག་དེ་ཚོའི་རིགས་ལ་ད་སྤྱིར་བཏང་གི་བོད་ཀྱི་གསོ་བ་རིག་པའི་སྨན་བཅོས་དེ་ག་རེ་ཟེར་དགོས་རེད། ཁ་ནས་བཏང་ཡག་གི་སྨན་གཅིག་པོ་མ་ཡིན་པས། ཨ་ནི་ཡང་ང་ཚོ་གི་བྱུག་པ་བྱེད་དགོས་རེད་བ། བྱུག་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་ཚོའི་གི་ད་ལྟ་དེ་ང་ཚོ་བརྡབ་སྐྱོན་ཤོར་བའི་རིགས་ལ་རྒྱུན་ལྡན་ང་ཚོ་སྤྱིར་བཏང་གི་མི་མང་དང་དེ་ཚོའི་གི་ད་ལོ་ཆུང་ཆུང་དང་ཨ་ནི་ལོ་རྒན་གཞོན་ག་རེ་ཡིན་པ་ཡིན་ནའི་དེ་ཚོའི་ཐོག་ལ་དཔེ་ཅིག་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་གང་ཟེར་ན་དེ་ཚོའི་བརྡབ་སྐྱོན་དེ་ཚོ་ཉི་མ་ཁ་ཤས་ཕྱིན་ནས་དྲག་ནས་སོ་སོ་སྣང་མེད་འདྲ་བོ་བྱས་ནས་སྨན་བཅོས་མ་བྱས་པ་ཡིན་ན། ག་ལ་ག་ཙམ་ཕྱིན་ནས་སོ་སོའི་གཟུགས་པོའི་གི་ལོ་དེ་ཡར་ག་ལ་ག་ཙམ་སླེབས། གཟུགས་པོའི་གནས་སྟངས་དེ་མར་སྐྱོ་བོ་རུ་ཆགས། དེ་ཡིན་ཙང་ཨ་ནི་གཞི་ནས་རིམ་པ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 ས་བྱས་ནས་ཨ་ནི་རྩ་དཀར་གྱི་ན་ཚ་ཟེར་གྱི་ཡོད་རེད་བ། འོ་དེ། རྩ་དཀར་གྱི་ན་ཚ་ཟེར་ན་སྤྱིར་བཏང་ང་ཚོ་གི་རིམས་འཁྲུགས་ཚ་བ་རྩ་ལ་བྱེད་པ་ཟེར་བ། རིམས་དང་འཁྲུགས་པ་ཟེར་དུས་ཙམ་ད་འཁྲུགས་པ་ལབ་དུས་ཙམ་སྤྱིར་བཏང་གི་རྩ་དཀར་གནས་ལ་ཡང་མིན་ན་ཚ་བ་དེ་འདྲ་ཞུགས་པ། ཡང་མིན་ན་ཅིག་ག་རེ་ཟེར་དགོས་རེད། ནམ་རྒྱུན་གྱི་སོ་སོ་ལྗིད་ཁོག་བཀྱག་མ་ཐུབ་དེ་འདྲ་བཀྱག་པ་སོགས་པ། ཡང་མིན་ན་རྩེད་མོ་དཔེ་ཤུགས་ཆེན་པོ་ཞེ་པོ་དེ་འདྲ་རྩེས་པ་སོགས་པ་དེ་འདྲ་བྱས་ནས་ཡོང་གི་འདུག་བ། དེ་ཚོའི་གི་ད་འདི་ཡོང་གི་འདུག་ད། དཔེར་ན་ང་ཚོ་ཆ་བཞག་པ་ཡིན་ན་ནམ་རྒྱུན་ད་ལྟ་དེ་རེག་ན་ཉེ་དེ་འདུག་སེ་གྱེས་ཡོང་དུས་གྲོ་མོ་ལ་འབྲེལ་རྒྱུ་ཡོད་རེད་བ། འདུག་སེ་འབྲེལ་རྒྱུ་དེ་ཡི་རིགས་ལ་ད་ང་ཚོ་རྩེད་མོ་ཤུགས་ཆེན་པོ་བྱེད་ཡོང་དུས་ན་ཨ་ནི་དེ་དཔེ་ཞེ་པོ་ཅིག་ཏག་སེ་ཕར་ལེན་ཡོང་དུས་ནས་འདི་ལ་རྩ་དེ་ལ་བེར་ཞེ་པོ་རྒྱག་ཡོང་དུས་ནས་ཨ་ནི་རྩ་དེ་སྐྲངས་བྱས། རྩ་དེ་སྐྲངས་བྱས་འདི་ཡོང་ཨ་ནི་ལག་པ་འདུག་སེ་བྱེད་ཐུབ་མ་རེད་ད། འདུག་སེ་བཅད་བྱེད་ཐུབ་མ་རེད་འདི། ག་ཟེར་ན་ཆུ་རྒྱུས་དེ་རྒྱུན་ལྡན་གྱི་བདེ་ཐང་གི་ཆུ་རྒྱུས་ནང་བཞིན་མ་རེད་བ། ཁོ་སྐྲངས་ཡོང་དུས་ནས་ང་ཚོ་འགྱིག་དང་མ་སོང་ནས་འཐེན་ཐུབ་མ་རེད་བ་ད། འདུག་སེ་བྱེད་ཐུབ་མ་རེད་ད། ག་ཟེར་འདུག་སེ་བྱས་པས་ན་རྦད་དེ་ན་ཟུག་ཧང་སང་གི་ཆགས་ཡོང་གི་རེད། ད་ཡིན་ནའི་འདི་ལ་བརྟག་དཔྱད་ཡག་པོ་བྱེད་དགོས་རེད། ཨེམ་ཆི་འདྲ་བོ་ཕྱིན་པ་ཡིན་ན་བརྟག་དཔྱད་ཡག་པོ་མ་བྱས་བྱས་ཨ་ནི་ཁོ་རུས་ཁོག་ཆག་མེད་འགྲོ་བསམ་བསམ་བྱས་པ་ཡིན་ན་ཡང་དེ་ང་ཚོ་ནོར་འཁྲུལ་འདྲ་བོ་དེ་ཡོང་གི་འདུག་འདི་གང་ཟེར་ན་ཆུ་རྒྱུས་ཁོ་རང་རེད་ཤག་རྩ་དཀར་ཁོ་རང་གི། དེ་ཙམ་ད་དེ་ཚོའི་རིགས་ལ་ང་ཚོ་རྒྱུན་ལྡན་གྱི་དེ་སྤྱིར་བཏང་གི་ཨེམ་ཆི་གི་ལམ་སྟོན་འདྲ་བོ་བྱས་པ་ཡིན་ན། ཨེམ་ཆི་ཟེར་དུས་སྨན་པས་ལམ་སྟོན་བྱས་པ་ཡིན་ན་ཨ་ནི་ང་ཚོ་ཆུ་རྒྱུས་དེ་ཚོ་ད་འདུག་སེ་བྱས་ནས་བྱུག་པ་དེ་འདུག་སེ་ཚུར་འདུག་སེ་བྱས་པ་འདུག་སེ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 ་བྱས་པ་ཡིན་ན་ཨ་ནི་ཕལ་ཆེར་ཉི་མ་གསུམ་བཞི་ནང་ལོགས་ལ་ཨ་ནི་རྩ་དེ་རྦད་དེ་བཤངས་ནས་ཨ་ནི་ལྷོད་ལྷོད་ཞེ་པོ་བྱེད་ཀྱི་འདུག་ད་གལ་སྲིད་ང་ཚོས་དེ་སྨན་བཅོས་མ་བྱས་པ་བྱས་འདུག་སེ་བཞག་པ་ཡིན་ན་ཆུ་རྒྱུས་ཁོ་སྐྲངས་ཡོད་རེད་བ། ད་སྐྲངས་ཡོང་བྱས་ལོ་ཁ་ཤས་འགྲོ་དུས་ཙམ་ནས་ཨ་ནི་གཞི་ནས་སོ་སོ་རྩེད་མོ་ཤུགས་ཆེན་པོ་ཙམ་ལས་རྩེད་པ་ལ་སོགས་པ་ཡང་ན་འདབ་ཆགས་ཤོར་བ་ལ་སོགས་པ་དེ་འདྲ་ཡོང་དུས་ཙམ་ནས་ཁོ་ལ་རྦད་དེ་གཉན་ཁ་ཡོང་ཡས་དེ་མགྱོགས་པོ་འདུག་བ། འདུག་བྱས་ནས་དེ་འདྲ་རེད་ཤག་ད་ད་ལྟ་དེ་རྩ་དཀར་གྱི་བཅོས་ཐབས་ད་མདོར་བསྡུས་འདྲ་བོ་ཅིག་ཕར་ངོ་སྤྲོད་ཞུས་པ་ཡིན་ན། སྤྱིར་བཏང་ད་ལྟ་ང་ཚོ་གི་རྩ་དཀར་གྱི་ན་ཚ་འདི་བོད་པའི་སྨན་གྱི་རྩ་དཀར་ན་ཚ་ལ་ཡག་པོ་ཡོད་རེད། སྨན་བཅོས་སྨན་བོད་པའི་སྨན་ཕལ་ཆེར་བོད་པའི་སྨན་ཙམ་ཞིག་རེད་མ་གཏོགས་ཕལ་ཆེར་ད་ལྟ་ཕྱི་ལུགས་ཀྱི་ད་དེ་ཚོ་རིགས་ལ་རྩ་དཀར་གྱི་སྨན་རིགས་འདི་ཞེ་དྲག་གི་མི་འདུག་ཨ། རྩ་དཀར་གྱི་སྨན་འདི་ད་སྤྱིར་བཏང་གི་རྩ་དཀར་འདི་སྤྱིར་བཏང་གི་ནང་རྩ་དར་གྱི་དཔྱང་ཐག་13་བྱས་ཆུ་དང་ང་ཚོའི་སོ་རྩ་བདེ་བྱེད་གཉིས། གཉན་གྱི་སུམ་མདོ་རེ་བྱས་ནས་ཨ་ནི་འདི་བྱས། ཨ་ནི་ཕྱི་རྩ་དྲུག་འདི་གས་བྱས་ནས་ད་ང་ཚོ་ཆུ་རྩ་22་བཤད་དགོས་ར། ཆུ་རྩ་22་དེ་འདི་གས་ཀྱི་ད་གནས་འདི་གས་ཕལ་ཆེར་སྨན་པ་ཕྱིན་པ་ཡིན་ན་འདི་གས་གནས་འདི་གས་ཡག་པོ་ངེས་དགོས་ཡས་གལ་ཆེན་པོ་ཞེ་དྲག་རེད་ཤག་འདི་མ་བྱས་པ་ཡིན་ན་སྤྱིར་བཏང་གི་དེང་སང་ང་ཚོ་ག་རེ་འདུག་ཟེར་ན། རིག་པའི་གཞུང་ལུགས་དང་ལག་ལེན་དངོས་གཉིས་ཟུང་འབྲེལ་འགྲོ་མ་ཐུབ་བྱས། སྤྱིར་བཏང་ང་ཚོ་བརྡབ་ཆག་འགྲོ་ཤོག་ཟེར་ན་ཨ་ནི་ཁྱེད་རང་གོ་བ་བརྡབ་ཤག་ཨ་ལས་འདི་རྨ་འདྲ་ཆུང་ཆུང་བཟོས་ཤག་འདི་གལ་མི་འདུག་ལབ་ཡས་ཀྱི་སྐད་ཆ་ཅིག་འདུག་བ། ད་དེ་ཚོ་སྤྱིར་བཏང་བྱས་ན་ད་ནོར་འཁྲུལ་ཆེན་པོ་ཞེ་དྲག་རེད་ཤག་ད་དེ་ཚོའི་རིགས་ལ་བརྡབ་སྐྱོན་ཤོར་བའི་སྐབས་ལ་ཨ་ནི་གནས་དེ་ག་རེ་རེད་འདོད། འདི་ལ་ང་ཚོ་གི་ད་གཞུང་ནང་ལ་གསུངས་བཞག་པའི་གི་གཉན་པའི་གནས་དེ་ཚོ་འཁེལ་གྱི་འདུག་མི་འདུག་ཨ་ནི་བརྡབ་ཆག་དེ་ཤུགས་ཆེ་ལོས་ཤོར་འདུག་འདི་གས་ཚང་མ་ཡག་པོ་ཞིག་བལྟས་པའི་ཐོག་ནས་ཨ་ནི་ང་ཚོ་གི་སྨན་བཅོས་ག་རེ་བྱེད་དགོས་འདུག་ཡང་མིན་ན་སྨན་བཏང་དགོས་ཀྱི་འདུག་ཡང་མིན་ན་ཐོག་མར་ང་ཚོ་གློག་པར་ཞིག་རྒྱག་དགོས་ཀྱི་འདུག་སོ་སོས་ཡག་པོ་ཧ་མ་གོ་བ་ཡིན་ན་ཡང་མིན་ན་གློག་པར་ཞིག་རྒྱག་དགོས་འདུག་ཡང་མིན་ན་ཕྱི་ལུགས་ཀྱི་ད་དེང་སང་གི་འཕྲུལ་ཆས་བལྟས་ནས་ནང་ལོགས་ལ་སྐྱོན་ག་རེ་མཐོང་གི་ཡོད་མེད་འདི་གས་གསལ་པོ་ཞེ་དྲག་ཡོད་རེད་བ། མཐུན་རྐྱེན་འཛོམས་པོ་ཞེ་དྲག་ཡོད་རེད་བ། སྤྱིར་བཏང་ང་ཚོ་ང་རང་ཚོ་གསོ་བ་རིག་པའི་ནང་ལོགས་ལ་འདི་གས་ཀྱི་ག་རེ་ཟེར་དགོས་རེད། ནང་ལོགས་ལ་སྐྱོན་ཡོད་རྒྱུ་འདི་གས་ཀྱི་བརྟག་ཐབས་ཀྱི་ལེ་ཚན་འདི་གས་མང་པོ་ཞིག་གསུངས་ཡོད་རེད། དེ་ཡིན་ན་ད་དེང་སང་གི་དུས་ཚོད་དང་བྱས་ནས་ཡང་དེ་ཚོ་ཏག་ཏག་བསྡད་ཀྱི་མ་རེད་བ། དེ་ཡིན་ཙང་ནས་འདི་ཚོ་རིགས་འདི་ད་ང་ཚོས་བརྟག་དཔྱད་བྱེད་པར་གཏང་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ཚོའི་རིགས་ལ་ཕལ་ཆེར་ང་ཚོས་འདུག་སེ་བལྟས་པ་ཡིན་ན་སྤྱིར་བཏང་གི་འཐུས་ཤོར་འདྲ་བོ་ཞིག་འགྲོ་གི་ཡོད་པ་འདྲ་བོ་འདུག་འདུག་སེ་བལྟས་པ་ཡིན་ན། ད་ང་ཚོས་ཀྱི་གོ་གི་ད་ལྟ་དཔེར་ན་ནང་རྩ་དར་གྱི་དཔྱང་ཐག་13་དེ་ཚོ་ད་སྐྱོན་ཤོར་བ་ཡིན་ན་ང་ཚོས་རྩ་ལ་བལྟས་ཨ་ནི་ནད་རྟགས་ལ་བལྟས་ནས་ཨ་ནི་ང་ཚོས་བྱས་རེད་བ། ད་ཕྱི་རྩ་དྲུག་དེ་གས་ལ་ང་ཚོས་སྐྱོན་ཤོར་བ་ཡིན་ན་ཨ་ནི་གཅིག་ནད་པ་ཞིག་སླེབས་ནས་འདི་ངས་སྟར་ཁུང་བརྡབས་སོང་ལབ་ཡིན་ན་ཨ་ནི་སྟར་ཁུང་དེ་ལ་འདུག་སེ་བརྡབས་ཡོང་དུས་ང་ཚོས་སྟར་ཁུང་དེ་ལ་རྨ་ཡོད་མེད་ཞིག་བལྟས་མ་གཏོགས། ད་སྟར་ཁུང་དེ་ལ་ཀླད་པའི་གནས་ག་རེ་འཁེལ་གྱི་འདུག་དངོས་གནས་འདི་ལ་ད་དེ་རིང་འདི་བརྡབས་བཞག་དེ་དངོས་གནས་ཀླད་པ་ལ་ཕར་སྐྱོན་ག་འདྲ་བྱེད་དགོས་འདུག་དེ་ཐོག་ལ་ཕལ་ཆེར་ང་ཚོས་བསམ་བློ་ད་སྨན་པ་རྒན་པ་དང་དོ་སྣང་ཡོད་པ་དེ་འདྲ་ཡིན་ན་ད་བསམ་བློ་བཏང་གི་ཡོད་ཀྱི་བསམ་གྱི་འདུག་ཡིན་ནའི་དེ་མིན་གྱི་ད་ཏོག་ཙམ་ཨ་ལས་ཁྱེད་རང་ད་གལ་མི་འདུག་རྨ་འདྲ་བོ་བཟོས་མི་འདུག་སྐྱོན་མི་འདུག་འདི་ལབ་ཡ་འདྲ་བོ་ཞིག་འདུག་བ། དེ་ཟེར་ན་དེ་ཚོའི་གནས་ལ་བརྡབ་ཆག་ཤོར་བ་ཡིན་ན། དཔེར་ན་ད་དེ་རིང་ང་ཚོ་རྩ་དཀར་བཤད་ཡོང་དུས་ཙ་ནས་ཀླད་པ་གཙོ་བོ་ཆགས་ཀྱི་ཡོད་རེད་བ། ཀླད་པ་གཙོ་བོ་ཆགས་ཀྱི་ཡོད་དུས་ཙ་ནས་ད་ང་ཚོ་གི་ཀླད་པའི་རྒྱབ་ལོགས་དེ་ད་ང་ཚོ་ཀླད་པའི་ཀླད་སྙིང་གནས་ས་དེ་ལ་བརྡབ་ཆག་ཤོར་བ་ཡིན་ན། ནད་པ་དེ་དང་པོ་ལ་སླེབས་ཡོང་དུས་ཙ་ནས་ཨ་ནི་ནད་པ་དེ་ད་ནམ་རྒྱུན་རྒྱུད་ནང་དུ་གསུངས་ཡོད་པའི་ནད་རྟགས་དེ་ཚོ་ག་རེ་འདུག་ཡང་མིན་ན་སྐྱུག་པ་རྒྱུ་ཡས་འདུག་ཡང་མིན་ན་ཅིག་ག་རེ་ཟེར་དགོས་རེད། ནམ་རྒྱུན་སྐད་ཆ་བཤད་ཡས་དེ་ཚོ་ལ་འགྱུར་བ་ག་རེ་འགྲོ་འདུག་ཡང་མིན་ན་ལག་པའི་བྱེད་ལས་དེ་ཚོ་ཉམས་འདུག་མི་འདུག་ཡང་མིན་ན་ང་ཚོ་ཁ་གདངས་འདི་ཁ་གདངས་ནས་མཛུབ་གུ་ཚུམ་འདི་འདུག་སེ་བརྒྱུད་བྱས་ནམ་རྒྱུན་ནང་བཞིན་ཁ་གདངས་ཐུབ་ཀྱི་འདུག་མི་འདུག་ཡང་མིན་ན་སྐྱུག་པ་ཤོར་འདུག་ཤོར་མི་འདུག་འདི་ཚང་མ་ཞིབ་ཅིང་ཕྲ་བ་སྐད་ཆ་དྲིས་བྱས། ཨ་ནི་འདི་སྐད་ཀྱི་ནད་རྟགས་དེ་ག་ཡོད་པ་ཡིན་ན། ཨ་ནི་ཕྱི་ལོགས་ནས་ང་ཚོ་གི་རྨ་ཆུང་ཆུང་རྨ་མེད་པ་ཡིན་ནའི་ནང་ལོགས་ལ་ཕར་སྐྱོན་ཆེན་པོ་ཞིག་ཡོད་པའི་རྟགས་རེད་བ། ད་ང་ཚོ་འདི་ཁ་རྒྱུད་ནང་ལ་གསུངས་བཞག་འདུག་རྨ་མེད་པ་དེ། རྨ་མེད་པ་དེ་ནང་ལོགས་ལ་ལྟ་ཡ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད། ཕྱི་ལོགས་ནས་རྨ་མེད་པ་ཡིན་ན་ནང་ལ་སྐྱོན་ག་ཚོད་ཤོར་གྱི་ཡོད་མེད་ཧ་གོ་མ་རེད་བ། ཕྱི་ལོགས་ལ་ད་རྨ་ཡོད་པ་ཡིན་ན་ནང་ལ་ཕར་སྐྱོན་ཡོད་པ་དེ་ཧ་གོ་གི་རེད་བ། འདི་བྱས་ནས་དེ་ཚོའི་རིགས་ལ་སྤྱིར་བཏང་གི་རྒྱུན་ལྡན་ད་རྩ་དཀར་གྱི་ལེའུ་གི་འགྲོ་ལུགས་གཞིར་བཟུང་སྨན་བཅོས་བྱས་པ་ཡིན་ན་ད་དེ་ཚོ་ལས་སླ་པོ་ཞིག་ཅིག་མི་འདུག་བ། ང་ཚོ་ཡིན་ན་ནམ་རྒྱུན་འདུག་སྨན་བཏང་བཞག་ཡོད་རེད་བ། ད་དེ་ཚོ་ལ་ནམ་རྒྱུན་ང་ཚོ་གི་དུགས་རྒྱག་ཡ་ལ་སོགས་པ་ཨ་ནི་ཞུན་རྒྱག་ཡ་ལ་སོགས་པ་ནན་རྒྱག་ཡ་ལ་སོགས་པ་ད་དེ་ཚོ་རྨ་འདྲ་བོ་བརྗོད་པ་ཡིན་ན་ཨ་ནི་ང་ཚོ་སྐྲངས་པ་འདྲ་བོ་བརྗོད་པ་ཡིན་ན་ད་རྩ་དཀར་གྱི་སྤྱིར་བཏང་གི་ཕྱི་རྩ་དེ་ཚོ་རིགས་བརྡབ་སྐྱོན་འདུག་ཤོར་ཡོང་དུས་ཙ་ལམ་སང་ཁྱུར་རེ་སྐྲངས་ཡས་འདི་རེད་འདུག་བ། ཁ་ཤས་འདུག་ཁྱུར་རེ་འདུག་ཁྱུར་བྱས་འདུག་སྐྲངས། ཁ་ཤས་ཡང་རྡོག་རྡོག་ཁོ་རང་སྐྲངས་ཡོང་ངེས། ཁ་ཤས་ཡང་འདུག་རྩ་མདུད་འདྲ་བོ་འདི་ཆགས་ཡོང་ངེས། དེ་ཡིན་ཙང་ནས་འདི་ཚོའི་རིགས་ལ་ཐོག་མར་ང་ཚོས་གཉན་པ་བྱིན་ཟེར་ཡ་དེ། ད་རྩ་དཀར་གྱི་སྐྲངས་ཡས་དེ་གཙོ་བོ་ག་རེ་སྐྲངས་ཀྱི་ཡོད་རེད་ཟེར་ན་རླུང་གིས་སྐྲངས་ཀྱི་ཡོད་རེད་ད། རླུང་ཟེར་ཡས་དེ་ཁོ་ག་རེ་ཟེར་དགོས་རེད། རྩ་དཀར་རླུང་འབྲེལ་བ་ཡོད་དུས་ཙང་ནས་ང་ཚོ་རིང་ཁུངས་དང་ རྐང་པ་བཤལ་དང་ཁ་གྲག་མ་ཐུབ་དང་དེ་ཚོ་ཚང་མ་རྩ་དཀར་གྱི་བྱེད་ལས་ཡོང་གི་ཡོད་རེད་བ། དེ་ཡིན་ཟེར་ན་འདི་ལ་ལམ་སང་ང་ཚོ་གི་དུགས་འདྲ་བོ་བརྒྱབ་བྱས། དུགས་བརྒྱབ་བྱས་ཨ་ནི་འདི་སྐྲངས་པོ་དེ་ཕར་ཞུམ་གྱི་འདུག་མི་འདུག་ལྟ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་དོ། གལ་ཏེ་སྐྲངས་པོ་དེ་ཕར་ཞུམ་གྱི་ཡོད་པ་ཡིན་ན་ཨ་ནི་ནང་ལོགས་ལ་ཕར་སྐྱོན་མེད་པའི་རྟགས་རེད་དོ། འདི་ཡིན་དུས་ཙང་འདི་གས་ཚང་མ་བྱས་ཚར་བའི་རྗེས་ལ་ཨ་ནི་ང་ཚོ་གི་དཔེར་ན་རྩ་དཀར་གྱི་ད་ལྟ་དཔེར་ན་འདབ་ཆགས་དེ་འདྲ་ཤོར་བ་ཡིན་པ་ཡིན་ན། ད་དེང་སང་ང་ཚོ་སྨན་འདྲ་བོ་བྱས་པ་ཡིན་ན་བྱ་རྒོད་བདུན་གསུམ་སྦྱོར། ད་རུས་པ་སྦྱོར་ཡས་དེ་རེད་བ། བྱ་རྒོད་བདུན་གསུམ་སྦྱོར། ནང་ལོགས་ཀྱི་རྩ་དཀར་ལ་སྐྱོན་ཡོད་པ་ཡིན་ན་ཨ་ནི་ང་ཚོ་བསམ་ནོར། ནི་ལ། ཨ་ནི་མུ་ཏིག་25། ཨ་ནི་དེ་ཚོ་བཏང་དགོས་ཡས་གལ་ཆེན་པོ་ཞེ་དྲག་རེད་དོ། ད་ཡང་ཁ་ཤས་འདི་འདྲ་ཡོད་རེད། ད་སྤྱིར་བཏང་གི་འདི་ག་ཚོད་རེད། ང་ཚོ་འདི་གཟའ་གྲིབ་འདྲ་པོ་ངེས་འདུག་བ། ད་ང་ཚོས་འགྲམ་རྩ་འདི་ད་ང་ཚོ་གི་འདི་སྲོག་རྩ་འདས་རྗེས་ཡོད་རེད་བ། སྲོག་རྩ་འདས་རྗེས་ཀྱི་འདི་རྩ་འདི་ད་ང་ཚོས་གཡོན་ཕྱོགས་བྱས། སྲོག་རྩ་འདས་རྗེས་ཀྱི་རྩ་འདི་ད་རྐན་གྱི་ནང་ལོགས་ཀྱི་རྐན་གྱི་དུམ་རྩ་སུམ་མདོ་རེད་ཟེར་གྱི་རེད་བ། དུམ་རྩ་སུམ་མདོ་རེད་ཟེར་མཁན་འདི་ང་ཚོ་དབང་པོ་བཞི་གི་རྩ་འདི་དེ་རྐན་སྒང་ལ་ཕར་འདུས་བསྡད་རེད་བ། ད་རྒྱུན་ལྡན་ང་ཚོས་ད་སྤྱིར་བཏང་གི་འདི་ཡ་མ་འདྲ་བོ་བྱས་ན་ད་ཁྱེད་རང་ཡ་མ་འདུག་ཟེར་ལབ་དགོས་རེད་བ། ཡ་མ་འདུག་ཡ་མའི་སྨན་རང་བཏང་། ཡ་མའི་སྨན་རང་བཏང་། དངོས་གནས་བྱས་ན་ད་འདི་རྐན་གྱི་དུམ་རྩ་སུམ་མདོ་རེད་ཟེར་མཁན་འདི་ལ་འབྲེལ་བ་འདུག་བ། འདི་ལ་གཉན་ཁ་བྱས་པ་ཡིན་ན་ཡ་མ་ནང་བཞིན་ད་ཡ་མའི་ནད་རྟགས་དེ་ཚང་མ་ཐོན་གྱི་རེད་བ། གང་ཡིན་ཟེར་ན་འདི་གཉན་ཁ་བྱས་སོང་ན་སྣ་བུག་ནང་ལོགས་ཀྱི་ཕྲུམ་རིས་འདི་གས་ལ་ཚང་མ་གཉན་ཁ་བརྒྱབ་བེ་སྣབས་ཆགས་ཀྱི་རེད་བ། དེ་ཡིན་ཟེར་ན་རྩ་དཀར་གྱི་ཡང་འདི་སྨན་དེ་འདྲ་བཏང་བྱས་བཅོས་ཐབས་བྱས་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ད་ཡན་ལག་གི་སྤྱིར་བཏང་གི་དེ་སྤྱིར་བཏང་གི་ད་ལྟ་འདི་རེད་ཤག་ང་ཚོ་བརྡབ་སྐྱོན་ཤོར་བའི་སྐབས་ལ་སྣང་མེད་ལ་མ་བཞག་བྱས་ནས་ལམ་སང་སྨན་ཁང་བསྟེན་དགོས་ཡ་གལ་ཆེན་པོ་རེད་ཤག་ཕྱིས་སུ་དེ་འདྲ་ཡོང་གི་འདུག་ད་ངའི་འཁྲིས་ལ་ནམ་རྒྱུན་དེ་འདྲ་ཡོང་གི་རེད། བརྡབ་ཆག་ཤོར་རྒྱུ་དེ་འདྲ་མང་པོ་ཡོང་གི་རེད། ད་མང་པོ་ཡོང་དུས་ཙ་ནས་ཁོ་ཚོ་འདུག་མང་ཆེ་སླེབས་ཡོང་དུས་ཙ་ནས་ཟླ་བ་གཅིག་ཕྱིན་སོང་། ཟླ་བ་གཉིས་ཕྱིན་སོང་ཟེར་མཁན་དེ་རྐྱང་རེད་དོ། དེ་ཡིན་དུས་ཟླ་བ་གཉིས་རྗེས་ལ་ཨ་ནི་གཞི་ནས་ད་ན་གི་ཡོད་རེད་བ། ད་ང་ཚོ་དེ་སྤྱིར་བཏང་གི་བརྡབ་ཆག་ཤོར་ཡོང་དུས་ཙ་ནས། ཨ་ནི་འདུག་བརྡབ་ཆག་ཤོར་ཡོང་དུས་ཙ་ནས་ང་ཚོ་རྩ་གཅིག་ཕར་རྡོལ་ཡིན་པས་ན། རྩ་དེ་རྡོལ་ནས་ཆུ་སེར་སྐྱེད་པར་བྱེད་པ་ལ་ཉི་མ་གསུམ་དགོས་ཀྱི་འདུག་བ། ད་དང་པོ་ང་ཚོ་རྩ་དེ་རྡོལ། ཁྲག་དེ་ཕར་ཤོར། ཁྲག་དེ་འཕྲོ་བརླག་ཕྱིན། ཁྲག་དེ་འཕྲོ་བརླག་ཕྱིན་ཚར་བ་དེ་ལ་ཆུ་སེར་སྐྱེས། ཆུ་སེར་སྐྱེས་པ་དེ་ལ་རྣག་བརྒྱབ། ཨ་ནི་གཉན་ཁ་བརྒྱབ། ཁོ་ད་ཆོས་ཉིད་འདྲ་བོ་རེད་འདུག་ཁོ་འགྲོ་ལུགས་འདྲ་བོ་ཅིག་དེ་ཚོ་ནི་ད་དེ་ཚོའི་རིགས་ལ་འདི་རེད་ཤག་ད་ཁ་ཤས་དེ་བརྡབ་ཆག་ཤོར་ཡོང་དུས་ཙ་ནས་ད་ནང་ལོགས་ལ་ཁྲག་རྩ་ཆུང་ཆུང་ཞིག་འདྲ་རྡོལ་བྱས། ཨ་ནི་དེ་གཅིག་འདུག་ཁྲག་རྩ་ཆུང་ཆུང་རྡོལ་བྱས། ད་སོ་སོ་ཡི་སྨན་བཅོས་མ་བྱས་སྣང་མེད་འགྲོ་འདུག་བཞག་བཞག་ཡོང་དུས་ཙ་ནས་ཨ་ནི་ག་ལེ་ག་ལེ་ཨ་ནི་ན་ཡོང་གི་འདུག་དེ་ཚོ་དེ་བརྡབ་ཆག་ཤོར་མཁན་མང་ཆེ་དེ་འདྲ་རེད་ཤག་དཔེར་ན་ང་ཚོ་ཡན་ལག་དེ་ཚོ་ཤོར་རྒྱུ་དང་ཨ་ནི་རྐང་པ་ཤོར་རྒྱུ་དང་དེ་ཚོ་རིགས་དེ་འདྲ་རང་རེད་ཤག་དེ་བཞིན་དེ་ཚོ་རིགས་ལ་ནམ་རྒྱུན་ངས་ད་འདི་གཅིག་ཡོད། སྦྱར་རྒྱག་ཡོད། དེ་ངས་ནམ་རྒྱུན་ངས་དེ་ཚོ་རིགས་སྦྱར་རྒྱབ་བྱས་ཨ་ནི་ཁོ་སྐྲངས་པོ་དེ་ཕར་གཞོམ་བཅུག་སྐྲངས་པོ་དེ་ཕར་གཞོམ་བཅུག་བྱས་ཨ་ནི་དེ་ནས་གཞི་ནས་ཨ་ནི་ང་ཚོས་སྨན་བཅོས་བྱས་ཆོག་རེད་བ། འོ་འདི་འདྲའི་འདྲ་བོ་ཅིག་བྱེད་ཀྱི་ཡོད། སྤྱིར་བཏང་ང་ཚོ་རྩ་དཀར་ལ་ད་དུང་གྲི་ལ་སོགས་པ་བརྡབ་སྐྱོན་ཤོར་བ་སྐད་ཆ་གཅིག་བཤད་དགོས་རེད། འདི་རྩ་དཀར་གྱི་བྱེད་ལས་ཉམས་པ་སྐད་ཆ་གཅིག་གསུང་དགོས་རེད། འདི་གཅིག་རེད། ད་སྤྱིར་བཏང་ང་ཚོས་དོན་དག་གལ་ཆེ་གཅིག་ལ་ང་ཚོ་ཀླད་པའི་ནང་ལ་ཁྲག་ཤོར་གྱི་འདུག་ཀླད་པའི་ནང་ལ་ཁྲག་ཤོར་དུས་ཙ་ནས་ཁྲག་དེ་གིས་རྩ་དཀར་གྱི་ཆ་ཤས་ལ་སྐྱོན་བཏང་ནས་ཡན་ལག་ཚང་མ་ད་འགུལ་སྐྱོད་མེད་རྒྱུ་ཆགས་ཡ་ཞིག་འདུག་དེ་བརྡབ་སྐྱོན་སྐད་ཆ་མ་རེད། ཡང་བརྡབ་སྐྱོན་སྐད་ཆ་ཅིག་མ་རེད། གང་ཟེར་ཀླད་པའི་ནང་ལོགས་ལ་ཕར་ཁྲག་རྩ་རྡོལ་ཡོང་དུས་ཙ་ནས་ཁྲག་དེ་ད་སྐྱོན་ཅན་ཆགས་ཡོང་དུས་ཙ་ནས་ཨ་ནི་རྩ་དཀར་ཆ་ཤས་ལ་ཕར་གནོན་ཤུགས་སྤྲད་བྱས་རྩ་དཀར་གྱི་བྱེད་ལས་དེ་མེད་པ་བཟོ་ཡ་དེ་དེ་གཅིག་རེད་ཤག་ད་དེ་ཚོ་དཔེ་དེ་ང་ཚོ་ཞིབ་ཚགས་པོའི་ཐོག་ནས་དེ་བརྟག་དཔྱད་ཨེམ་ཆི་ཅིག་ཡིན་པ་ཡིན་ན་ད་དེ་གས་ཞིབ་ཚགས་པོའི་ཐོག་ནས་དབྱེ་བ་ཕྱེ་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་གལ་ཏེ་མི་གཅིག་ཀླད་པའི་ནང་ལ་ཁྲག་ཤོར་བ་ཡིན་ན་ཁོ་བརྡབ་སྐྱོན་ཤོར་ཡོད་མ་རེད། དེ་རྩ་དཀར་གྱི་ན་ཚ་རེད། འདི་འདི་བྱས་རེད། ལམ་སང་འདི་འདྲའི་ལབ་ཡས་སྐད་མི་འདུག་འདི་ཕལ་ཆེར་ཁྲག་རྩ་དེ་རྡོལ་བྱས། ཨ་ནི་ཁོ་ཀླད་པ་ཀླད་པའི་གི་ཕར་རྩ་དཀར་གྱི་ཆ་ཤས་ནང་ལོགས་ལ་ཕར་ཁྲག་དེ་ཕར་ད་སྐྱོན་ཅན་ཆགས་ཡོང་དུས་ཙ་ནས་ཨ་ནི་འདི་གི་གནོན་ཤུགས་དབང་གིས་ཨ་ནི་རྩ་དཀར་གྱི་བྱེད་ལས་ཚང་མ་མེད་པ་བཟོ་ཡས་ཤིག་འདུག་བ། འོ་འདི་རེད་ཤག་ད་དེ་ཚོའི་རིང་ལ་ཡང་ང་ཚོས་རྩ་དཀར་མེད་ལམ་སང་མ་བཏང་བྱས་བྱས། ཀླད་པའི་ནང་ལོགས་ཀྱི་ད་ཁྲག་རྡོལ་མཁན་དེ་ཕར་བཅད་ཐུབ་ཡས་དང་ཡང་མིན་ན་སྐམ་ཐུབ་ཡས་དང་དེ་འདྲའི་གི་སྨན་དེ་འདྲའི་བསྟེན་གཏུགས་བྱེད་ཐུབ་ན་འདི་ཡག་ཤོས་རེད་བ། ཨ་ནི་ཡང་ཛ་དྲག་ཞེ་པོ་དེ་འདྲ་ཆེན་པོ་ཡིན་ན་དེ་ནི་ཁོ་གཤག་བཅོས་ཤིག་རེད་མ་གཏོགས་ང་ཚོའི་གི་སྨན་གྱི་ཡང་འགུལ་སྐྱོད་རྒྱག་མེད་དེ་འདྲའི་ཡོང་སྲིད་ཀྱི་རེད་བ། འོ་འདུག་བྱས་ནས་ནི་དེ་གལ་ཆེན་པོ་རེད་ཤག་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ།